ས་སྐྱ་པཎྜི་ཏ་གིས་དེ་འདྲས་གསུངས་གནང་ཡོད་རེད། མཁས་པ་སློབ་པའི་དུས་ན་སྡུག་བདེ་བར་འདོད་ལ་ཁེ་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ། ཆེན་པོས་བདེ་བ་ཐོབ་མི་སྲིད། ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། སོ་སོའི་མཁས་པ་ཆགས་འདོད་ཡོད་པ་ཡིན་ན། དཀའ་ལས་རྒྱག་དགོས་ཀྱི་ཡོད་རེད། དཀའ་ལས་མ་བརྒྱབ་པ་ལ་བརྟེན་ནས་མཁས་པ་ཆགས་ཐུབ་ཀྱི་མ་རེད། མཁས་པ་སློབ་པའི་སྐབས་སུ་དཀའ་ལས་འཕྲད་ཀྱི་རེད། དཀའ་ལས་ཆུང་ཆུང་དེ་ལ་ཡང་བཟོད་བསྲན་བྱེད་མ་ཐུབ་བྱས། དཀའ་ངལ་ཆུང་ཆུང་ཡིན་ལ་བཟོད་བསྲན་བྱེད་མ་ཐུབ། བདེ་བ་ཆུང་ཆུང་ལ་ཆགས་བསྡད་པ་ཡིན་ན། བདེ་བ་ཆེན་པོ་དེ་ཐོབ་ཐུབ་ཀྱི་མ་རེད། འདི་དཔེ་མཚོན་འདི་སློབ་སྦྱོང་བྱེད་པ་ཙམ་ལ་མ་ཡིན་པ། དུས་རྒྱུན་སོ་སོས་བཟོ་ལས་བྱེད་ཀྱི་ཡོད་པ་ཡིན་ན་རེད། ཚོང་ལས་བྱེད་ཀྱི་ཡོད་ན་རེད། ག་འདྲའི་འདྲ་ཅིག་བྱེད་ཀྱི་ཡོད་ན། འདི་ཚང་མ་ལ་ང་ཚོ་གིས་འདི་ནང་བཞིན་གྱི་བསམ་བློ་བཏང་དགོས་ཀྱི་ཡོད་རེད། སོ་སོ་བཟོ་ལས་ཅིག་བྱེད་ཀྱི་ཡོད་ན། འདི་ལ་དཀའ་ལས་རབ་དང་རིམ་པ་འཕྲད་ཀྱི་རེད། འདི་ལ་སོ་སོ་གིས་གདོང་ལེན་བྱེད་ཐུབ་པའི་གི་ནུས་པ། རེ་བ། བཟོད་བསྲན་ཆ་ཚང་ཅིག་དགོས་ཀྱི་ཡོད་རེད། འདི་ནང་བཞིན་གྱི་སོ་སོ་ཚོང་ལས་བྱེད་ཀྱི་ཡོད་ན། སོ་སོ་དཔེ་མ་སྲིད་ཀྱི་རྒྱུ་ནོར་ལོངས་སྤྱོད་ཀྱི་བདག་པོ་འབྱོར་ལྡན་འདྲ་བོ་ཅིག་ཆགས་དགོས་ཀྱི་ཡོད་པ་ཡིན་ན་ཡང་། འདི་གི་ཆེད་དུ་སོ་སོ་གི་བཟོད་བསྲན་དང་།